རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་གྱི་ཡིན། ཐེངས་འདིའི་ལས་རིམ་ལ་བཀའ་ཟུར་རྒྱ་རི་རིན་པོ་ཆེ་དམ་པ་དེས་བརྩམས་པའི་རང་རྣམ་དེ། གོང་ས་ཏཱ་ལའི་བླ་མའི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་གྱི་མི་ཚེ་ཧྲིལ་བོ་བོད་སླར་ཡང་གཅིག་སྒྲིལ་གྱི་དོན་དུ་རྩོད་སྒྲུབ་བྱས་པའི་ལོ་རྒྱུས་ལས་འཕྲོས་ཏེ། རྒྱ་རི་ཚང་གི་ལོ་རྒྱུས་དང་བཙན་བྱོལ་སྤྱི་ཚོགས་ཀྱི་བྱུང་བ་ཁག་དེ་བཞིན་བོད་རྒྱའི་འབྲེལ་མོལ་གྱི་བྱུང་རིམ་དང་དཀའ་ངལ། བོད་རྒྱའི་འབྲེལ་མོལ་གྱི་གྲུབ་འབྲས་བཅས་ཞིབ་ཕྲ་འཁོད་ཡོད་པའི་ཁོངས་ནས་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ག་ནང་བཞིན་རྒྱ་གར་གྱི་གློག་བརྙན་དང་བརྙན་འཕྲིན་སློབ་གླིང་གི་འཁྲབ་གཞུང་རྩོམ་པ་པོ་འཇམ་དབྱངས་ཕུན་ཚོགས་རྣམ་གཉིས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་འཇམ་དབྱངས་ཕུན་ཚོགས་ལགས། ད་དང་པོ་དེ་ལ་ད་ཁྱེད་རང་བཀའ་ཟུར་རྒྱ་རི་རིན་པོ་ཆེ་དམ་པ་དེ་གིས་བརྩམས་པའི་ཨ་ནི་གོང་ས་ཏཱ་ལའི་བླ་མའི་ཨ་ནི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་གྱི་མི་ཚེ་ཧྲིལ་བོ་བོད་སླར་ཡང་གཅིག་གྱུར་གྱི་རྩོད་སྒྲུབ་ཟེར་བའི་ཨ་ནི་དེབ་དེ་ཁྱེད་རང་ཆ་ཚང་ཅིག་ཀློག་པ་རེད། དེ་ནས་ད་ཁྱེད་རང་ཀློག་པ་པོ་ཅིག་གི་ངོས་ནས་ཅིག་ད་དེབ་འདི་ཅིག་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་འདྲ་ཅིག་བྲིས་འདུག་ཨ་ནི་དེ་ས་བཅད་འདྲ་མ་སོང་ན་ཚན་པ་འདྲ་མ་སོང་ན་ག་ཚོད་ཅིག་བགོས་ནས་བྲིས་གནང་འདུག་ཨོ། བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས། ཨ་ནི་སྐུ་ངོ་བཀྲས་མཐོང་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཨ་ནི་རེད། དཔེ་དེབ་དེ་ཚན་པ་འདྲ་བོ་ཅིག་ལྟ་བ་ཡིན་ན་ཨ་ནི་ཚན་པ་གསུམ་འདྲ་བོ་ཅིག་བགོས་བཞག་འདུག་སྤྱིར་བཏང་ཁོང་གི་རྒྱ་རི་རིན་པོ་ཆེ་གི་དོན་དག་གཙོ་བོ་དེ་ད་ཁོང་ལོ་30་རིང་ག་ལ་བོད་རྒྱ་གྲོས་མོལ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་བྱས་པ་དེ་དང་འབྲེལ་བ་གི་གནད་དོན་གཙོ་བོ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་དེ་མ་གཞི་གོང་ལ་ཨ་ནི་ཁོང་གི་བོད་ནང་གི་མི་ཚེ་ལོ་རྒྱུས། ཆུང་དུས་བོད་ནང་ལོགས་ལ་འཚོ་བ་སྐྱེལ་སྟངས་དང་ཨ་ནི་བོད་ཆུ་ཤོར་ཁ་ལ་ཁ་གི་གནད་དོན་ཁག་དང་ཨ་ནི་རྗེས་ཕྱིས་སུ་རྒྱ་གར་ལ་ཚུར་སླེབས་ནས་ཨ་ནི་ལེ་ཚན་གཉིས་པ་ནང་ལོགས་ལ་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་ལོ་ཁ་ཤས་ཤིག་རིང་ག་ལ་ཨ་ནི་གཞོན་ནུ་ཚོགས་པ་འགོ་བཙུགས་པ་དང་ཨ་ནི་དེ་འདྲའི་གི་ད་སྐུ་གཞོན་དར་མ་སྐབས་ཀྱི་མི་ཚེ་ལོ་རྒྱུས་ཡང་ཏིག་ཙམ་ཅིག་དང་ཨ་ནི་ད་དཔེ་དེབ་ཀྱི་ད་བརྒྱ་ཆ་50་60་ཅིག་ཕལ་ཆེར་60་ལྷག་འདྲ་བོ་ཅིག་ཨ་ནི་གཙོ་བོ་དེ་ཨ་ནི་བོད་རྒྱ་གྲོས་མོལ་གྱི་སྐོར་ལ་ཁོང་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བྱེད་ཕྱོགས་དེ་སྐོར་ལ་དེ་འདྲའི་འདྲ་བོ་བྱས་ནས་ལེ་ཚན་གསུམ་ལ་བགོས་བཞག་འདུག་ད་དེ་ནས་གོང་ད་དེབ་འདི་ནང་གི་ཅིག་ཧ་ལམ་ལེ་ཚན་རེ་རེ་ཟིན་ན་ཅིག་མིན་པ་ཡིན་ན་ད་ཧ་ལམ་ཁྱེད་རང་གི་དཔེ་དེ་མཚན་དེ་ཡང་ནས་ཡང་དུ་ཡང་ནས་ལེ་ཚན་མང་པོ་ནས་ཐོན་ཡོང་གི་འདུག་ཨ་ནི་ཁྱེད་རང་གི་ཅིག་དེབ་འདི་ད་ཅིག་ལྗགས་ཀློག་གནང་ཡོད་ཀྱི་རེད། ཨ་ནི་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་བཀའ་ཟུར་དམ་པ་རྒྱ་རི་རིན་པོ་ཆེ་གི་དེབ་འདི་ག་འདྲ་འདྲ་ཅིག་བྲིས་འདུག་ད་མདོར་བསྡུས་སུ་ཞུས་པ་ཡིན་ན་ཕྱག་དེབ་དེ་གནས་ཚད་མཐོ་པོ་ཅིག་ཐོག་ནས་བྲིས་གནང་ཤག་ངས་བལྟས་ན་རིན་པོ་ཆེ་གི་སྐུ་ཚེ་རིང་གི་ད་སོ་སོའི་ནང་མིའི་ལོ་རྒྱུས་ནས་བྱས་ནས་ཨ་ནི་བཙན་བྱོལ་ནང་ལ་ང་ཚོ་བོད་པ་ཚང་མ་དཀའ་ངལ་བྱུང་བའི་དུས་ཚོད་ལ་དཀའ་ལས་བརྒྱབ་པ་དང་ཨ་ནི་བཙན་བྱོལ་བོད་གཞུང་ནང་ལ་ཕྱག་ལས་གནང་བའི་ལོ་རྒྱུས། ཨ་ནི་དེའི་རྗེས་ལ་ཨ་ནི་དེ་ཨ་མི་རི་ཀ་ལ་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་བཞེས་བྱས་རྒྱ་བོད་འབྲེལ་མོལ་སྐོར་ཕྱག་ལས་གནང་བ་དེ་གི་ཞིབ་ཚགས་པོ་ཞེ་དྲག་འདུག་ཞིབ་ཚགས་པོ་འགྲེལ་བརྗོད་ཀྱི་ཐོག་ནས་ཡོད་པ་ཙམ་མ་ཟད་ཨ་ནི་ཡིག་ཆ་དངོས་སུ་ར་ད་མང་པོ་ཅིག་དེ་ཕྱག་དེབ་ཀྱི་གཞུག་གུ་དེ་ཡང་ཕྱོགས་སྒྲིག་གནང་བཞག་ཁོས་འདི་བྱེད་དུས་རིན་པོ་ཆེ་ཕྱག་དེབ་འདི་གཅིག་ནས་གནད་དོན་གལ་ཆེ་ཚང་མ་ཁྱབ་པ། ཨ་ནི་གནས་ཚུལ་ཁུངས་དག་པོ་དང་ཨ་ནི་ཁུངས་ལྟ་ས་ཡོད་པ་ཟེར་བ་རེད་པས། ད་གང་ལྟར་དགོངས་པ་མང་པོ་བཞེས་བྱས་ཕྱག་དེབ་ཁ་ཚུམ་གནང་བཞག་ངས་བལྟས་པ་ཡིན་ན། འཇམ་དབྱངས་ཕུན་ཚོགས་ལགས། ད་ཅིག་ང་ཚོ་འདི་དེབ་འདི་ཀློག་ཡོང་དུས་ཅིག་རྒྱ་རི་ཚང་གི་མི་རྒྱུད་དེ་ག་འདྲ་ཡིན་མིན་དང་དེ་ནས་ལྷག་པར་དུ་ཅིག་ཨ་མ་གཉིས་ཀྱི་དཔེ་དེ་འགོ་ཁྲིད་ནས་ད་ཉག་རོང་དུ་བ་ནས་ལོ་རབས་50་ཡི་ནང་དཔེ་དེ་ད་རྒྱ་མིས་འཐབ་རྒོལ་བྱས་པ་ར་དེ་འདྲ་གི་གནས་ཚུལ་ཅིག་ལེའུ་ཅིག་འདུག་དེ་ཚོ་ཅིག་ཁྱེད་རང་གིས་ད་གཙོ་ཆེ་ར་ཅིག་འདོད་ན་དེ་ཚོ་ག་འདྲ་ར་ཅིག་བྲིས་འདུག་རེད་དེ། བོད་ནང་གི་མི་ཚེ་གི་ལོ་རྒྱུས་དེ་དམིགས་བསལ་རྒྱ་རི་རིན་པོ་ཆེ་ཁོང་རང་གི་དགོངས་པ་ལ་ད་དེ་འདྲའི་སྐོར་ལ་མ་གླེང་ན་འདྲ་བོ་ཅིག་དང་པོ་ཡིན་ས་རེད། ད་ཅི་སྤྱིར་བཏང་དེ་ང་ཚོ་བོད་པ་གི་གཤིས་ཀ་ལ་སོ་སོ་གི་ལོ་རྒྱུས་དང་སོ་སོ་གི་ཡིན་རབས་དགོས་རབས་དང་དེ་འདྲའི་ཕ་རྒྱུད་བུ་རྒྱུད་ཞེ་དྲག་བཤད་ཡ་དགའ་པོ་མེད་པ་དེ་ཕལ་ཆེར་གཅིག་མཚུངས་འདྲ་བོ་ཅིག་ཡིན་ས་རེད། ཡིན་ན་ཡང་དཔེར་ན་ནུབ་ཕྱོགས་ཁག་གི་རང་རྣམ་འདྲ་བོ་བྲིས་དུས་སྐབས་ལ་དེ་གལ་ཆེ་འདྲ་བོ་བརྩི་གི་རེད། སོ་སོ་གི་མི་ཚེ་ལོ་རྒྱུས་བྲིས་དུས་སྐབས་ལ་ནང་མི་དང་དེ་འདྲའི་གི་བརྒྱུད་པ་བྲིས་ཡ་དེ། རྒྱ་རི་རིན་པོ་ཆེ་གིས་ད་ཁོང་གི་ཕྱག་རོགས་གཅིག་གིས་དེ་འདྲའི་གི་བསམ་ཚུལ་ཕུལ་ཙང་ཨ་ནི་ཁོང་གིས་དེ་འདྲའི་ ཡར་ཁ་སྣོན་བྲིས་ཆོག་འདྲ་བོ་ཅིག་ཕྱིས་སུ་ཁ་སྣོན་བྲིས་ཆོག་འདྲ་བོ་ཅིག་ཆགས་ཡོད་འདུག་ཨ་ནི་དེ་ནང་ལོགས་ནས་ད་རེད་ཁྱེད་ཀྱིས་གསུངས་པ་ནང་བཞིན་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཕ་ཡུལ་དེ་ཉག་རོང་ནས་ཡིན་དུས་སྐབས་ལ་ཨ་ནི་གཙོ་བོ་དོན་དག་གཅིག་ཉག་རོང་མགོན་པོ་རྣམ་རྒྱལ་དང་འབྲེལ་བ། ཉག་རོང་མགོན་པོ་རྣམ་རྒྱལ་སྐོར་ལ་ཁོང་གིས་གནད་དོན་ཁ་ཤས་ཅིག་དེ་ནང་ལ་བྲིས་ཡོད་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཁོང་གི་ཡབ་དམ་པ་དེ་དང་ཕ་རྒྱུད་དེ་ཕལ་ཆེར་ཉག་རོང་མགོན་པོ་རྣམ་རྒྱལ་གྱི་ཡར་འབྲེལ་བ་ཡོད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་དེ་ནི་ད་ཆུ་ཤོག་ཁ་སྐབས་ལ་ཨ་ནི་ང་ཚོ་ཁོང་གི་ཨ་མ་ཆེ་བ་དང་ཆུང་བ་ཟེར་ནས་གཉིས། ནོར་འཛིན་ལྷ་མོ་དང་ཨ་ནི་ནང་མི་གི་མིང་ལ་མི་ལོ་ཟེར། མི་ལོ་ནོར་འཛིན་ལྷ་མོ་དང་ཨ་ནི་མི་ལོ་རྡོ་རྗེ་གཡུ་སྒྲོན་གྱི་ཨ་ནི་དམིགས་བསལ་གྱི་མི་སྣ་ཁྱད་པར་ཅན་འདྲ་བོ་ཞིག་དེ་ཚོ་དཔེར་ན་བུད་མེད་ཡིན་བཞིན་དུ་ལ་ཨ་ནི་ཉག་རོང་གི་ཨ་ནི་དཔོན་པོ་གི་ཁོང་གི་ཡབ་དེ་རྒྱ་རི་ཉི་མ་རྒྱལ་མཚན་དེ་ཕལ་ཆེར་དེ་དུས་སྐབས་ལ་ཨ་ནི་རྒྱ་ནག་ལ་མར་ཕེབས་པ་དང་དར་རྩེ་མདོ་སྡེ་བ་ཅིག་ལ་རྒྱ་གིས་མར་ཁྲིད་འགྲོ་བ་དེ་འདྲའི་གནད་དོན་སྐབས་ལ་ཨ་ནི་ཁོང་གི་མ་གཉིས་ནི་གི་ཨ་ནི་ཉག་རོང་གི་ཡུལ་དམག་དེ་ཚོ་ཡར་བསྐོངས་བྱས་ཨ་ནི་རྒྱ་ལ་ཁ་གཏད་བཅག་ཡ་གི་དེ་འདྲའི་གི་དམིགས་བསལ་གྱི་བྱས་རྗེས་ཀྱི་ཨ་ནི་ལེ་ཚན་སྙན་པོ། ད་ང་མི་དཀྱུས་མ་འདྲ་བོ་ཅིག་ཀློག་པ་ཡིན་ན་ཨ་ནི་གཞོན་སྐྱེས་ཅིག་ཀློག་པ་ཡིན་ན་ཧ་ཅང་གི་སྙན་པོ་དེ་འདྲའི་ཅིག་བྲོ་བ་བྱུང་སོང་། ཨ་ནི་ཡང་དེ་ནང་ལོགས་ལ་གནད་དོན་ཆོབ་ཚ་བོ་ཅིག་ལབ་ན་རེད། དེ་ནང་ལོགས་ལ་ད་ཁོང་ཉག་རོང་ནས་ཡིན་དུས་སྐབས་ལ་ཉག་རོང་མགོན་པོ་རྣམ་རྒྱལ་གྱི་ད་ལོ་རྒྱུས་དེ་ཡང་དེ་ནང་ལོགས་ལ་ཉག་རོང་མགོན་པོ་རྣམ་རྒྱལ་དེ་ད་ག་ལབ་རེད། ལྟ་སྟངས་ག་འདྲས་ཅིག་དགོས་ཡོད་མེད་དེ་སྐོར་ལ་བགྲོ་གླེང་མང་པོ་ཡོད་རེད་བ། ཨ་ནི་ཁོང་གིས་ཞུས་པ་ཡིན་ན་ཡང་ཉག་རོང་མགོན་པོ་རྣམ་རྒྱལ་དེ་བསྟན་དགྲ་ལབ་མཁན་དེ་འདྲ་ཡོད་རེད། རྒྱལ་བ་རིན་པོ་ཆེ་ངོས་ནས་དེ་ལ་ཕལ་ཆེར་ངོས་ལེན་མེད་པ་འདྲ་བོ་ཅིག་ཡིན་ས་རེད། སྤྱིར་བཏང་ཉག་རོང་རྒྱལ་བ་རིན་པོ་ཆེ་ཁོང་རང་ཉག་རོང་ནས་ཡིན་དུས་སྐབས་ལ་དེ་འདྲའི་ཕལ་ཆེར་དགོངས་པ་ཡོད་མདོག་ཁ་པོ་མ་རེད། ཡིན་ན་ད་དེ་སྐོར་ལ་ཉག་རོང་མགོན་པོ་རྣམ་རྒྱལ་བསྟན་དགྲ་ཡིན་དང་མིན་སྐོར་ལ་ཕལ་ཆེར་བགྲོ་གླེང་མང་པོ་ཡོད་རེད་བ། དེ་ངས་གནད་དོན་ཡང་ཆོབ་ཚ་བོ་འདྲ་བོ་ཞིག་མཐོང་སོང་ལ། རེད། ད་ག་ནང་བཞིན་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་ནི་ད་ལྟ་རྒྱ་རི་ཚང་གི་ཨ་མ་གཉིས་ཀྱི་མི་རྒྱུད་དེ་མི་ལོག་ཟེར་གི་འདུག་མི་ལོག་ཟེར་དེ་གོང་དེ་ད་ལྟ་བཙན་པོའི་སྐབས་བ་ཨ་ནི་ལྷག་པར་དུ་ཁྲི་སྲོང་ལྡེ་བཙན་གྱི་སྐབས་བ། ད་ཐང་གི་གོང་མ་པའི་དམག་བཏང་བར་སྟག་སྒྲ་ལ་དགོས་ཀྱི་མེད། དེ་དུས་ཨ་ནི་དམག་བཏང་བྱས་ཨ་ནི་བཙན་པོས་ཨ་ནི་ཡར་ལོག་དབུས་གཙང་ལོག་ཤོག་ཟེར་ནི་བཀའ་མ་བཏང་བ་ལ་ཨ་ནི་ང་ཚོ་ལོག་གི་མེད་ཟེར། མི་ལོག་ཟེར་དེ་དེ་འདྲ་ཡོང་བ་རེད་ཟེར་གྱི་འདུག་ད་དེ་ཡང་ཨ་མདོ་དུ་བ་ནས་བཀའ་མ་ལོག་ཟེར་དེ་འདྲ་ཡོད་རེད། ཡང་བཙན་པོའི་སྐབས་བ་བཙན་པོའི་བཀའ་མ་ལོག་ན་ལོག་ཆོག་གི་མ་རེད་ཟེར། འོ་ད་དེ་འདྲ་རེད་འདུག་དེ་ནས་གོང་ད་ཁྱེད་རང་དང་རྒྱལ་བ་རིན་པོ་ཆེ་དམ་པ་དེ་གཉིས་ཅིག་ད་ངོ་ཤེས་སྟངས་དེ་ཚོ་ག་འདྲ་ཅིག་ནས་ངོ་ཤེས་པ་རེད། ཨ་ནི་ལྷག་པར་དུ་ཨ་ནི་ཁྱེད་རང་ཚོ་དཔེ་དེ་ལོ་ཆུང་ཆུང་དེ་འདྲའི་སྐབས་བ་ཅིག་ཏུར་ཀི་གི་རྒྱལ་ཁབ་གསར་འཛུགས་བྱེད་མཁན། དེ་ནས་ཨར་ཇེན་ཊི་ན་གི་དཔེ་དེ་ད་བསམ་བློ་བ། དེ་ག་ནང་བཞིན་གི་ཨི་ཟི་རལ་གི་དཔེ་དེ་སྲིད་བློན་དང་པོ་བན་གུན་དེ་ཚོ་གི་ལྟ་བ་འདི་རེད་དེ་རེད་ཟེར། ཁྱེད་རང་ཚོ་ལྟ་བ་ཆེན་པོ་དེ་འདྲ་བཤད་གི་ཡོད། མཚམས་མཚམས་ང་ཚོ་གྲོད་ཁོག་ལྟོགས་ཀྱི་ཡོད་རེད། ད་ལྟ་བ་ཆེན་པོ་བཤད་ཀྱི་ཡོད་ཟེར་དེ་འདྲ་སོང་བ། ཁྱེད་རྣམ་པ་ཚོ་ངོ་ཤེས་སྟངས་དེ་ག་འདྲ་རེད། ལགས་རེད། ད་ང་རིན་པོ་ཆེ་ཐོག་མར་མཇལ་དུས་1962་ལོ་རེད། རྡོ་རྗེ་གླིང་ལ་ད་ལྟ་Mount Hermon་སི་སློབ་གྲྭ་རེད། དེ་དུས་རིན་པོ་ཆེ་ཕེབས་ཀྱི་འདུག་ད་ལོ་ཆུང་དུས་ནས་ང་ཚོ་གཉིས་ཆ་ད་རང་བཞིན་གྱིས་བོད་པའི་གནད་དོན་དང་བོད་པའི་ད་བྱུང་རིམ་ལ་དོ་སྣང་ཡོད་པ་ཅིག་ཁོ་རང་བཞིན་གྱིས་ཆགས་མེད་འགྲོ། ཁོ་འདི་འདྲ་ཡིན་ཙང་ཆུང་དུས་ནས་ང་ཚོ་ད་བོད་ཀྱི་གནས་ཚུལ་ཛ་དྲག་པོ་འདུག་ད་ང་ཚོས་ག་རེ་བྱེད་ཡ་ཡོད་རེད་ཟེར་ཡ་གི་སྐད་ཆ་དེ་རང་བཞིན་གྱིས་སླེབས་པ་ཅིག་རེད། དེ་འདྲ་ཡིན་ཙང་སློབ་གྲྭ་ནས་ང་ཚོ་བཀའ་མོལ་ཡོང་གི་ཡོད་རེད། ཨ་ནི་62་ཀྱི་ལོ་མཇུག་རིན་པོ་ཆེ་སློབ་གྲྭ་བཞག་རྗེས་རྡོ་རྗེ་གླིང་ལ་རང་དབང་གསར་ཤོག་ཏུ་བ་ཕྱག་ལས་གནང་སོང་། ཡིན་ནའི་ཡང་ང་ཚོ་སྐབས་རེ་སྐབས་རེ་ཐུག་པ་རེད། ཁོའི་འབྲེལ་བ་དེ་ད་རང་བཞིན་གྱིས་ང་གྲོང་ཁྱེར་ནང་སླེབས་དུས་རིན་པོ་ཆེ་མཇལ་གྱི་ཡོད་རེད། མཚམས་མཚམས་རིན་པོ་ཆེ་རྦད་མར་ཡང་སློབ་གྲྭ་དེ་ཕེབས་བྱས་གཟའ་སྤེན་པ་ཉི་མ་དུ་བ་ཕེབས་བྱས་ནས་ཡང་ང་ཚོ་སྐད་ཆ་ཡོང་གི་ཡོད་རེད། ཁོས་ད་འདིའི་རྒྱུ་མཚན་འདི་རེད་ཟེར་བྱས་ད་ཞུ་ཡ་མི་འདུག་ཡིན་ནའི་བོད་ཀྱི་གནད་དོན་ཐོག་དོ་སྣང་ཡོད་པ་དེ་རང་བཞིན་རེད། འདི་དུས་ད་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་མི་ཨིན་ཇིའི་དེབ་རེད་དུ་བ་གང་ཅིའི་ཐད་ནས་ལོ་རྒྱུས་མང་པོ་ཡོད་རེད། ལྷག་པར་དུ་རྒྱ་གར་ནང་ལ་ད་མི་རྒྱ་གར་རང་བཙན་བྱས་པའི་སྐོར་ལོ་རྒྱུས་དེ་ཚོ་དེ་དུས་ཤུགས་ཆེན་པོ་ཡོད་རེད་པ། ལྷག་པར་དུ་བོད་ཀྱི་གནས་ཚུལ་ཛ་དྲག་པོ་ཡིན་པ། ཨ་ནི་རྒྱལ་བ་རིན་པོ་ཆེ་པཎྜི་ཏ་ནེ་རུ་མཇལ་འཕྲད་གནང་གི་ཡོད་ཟེར་གནས་ཚུལ་དེ་རྟག་པར་ཐོན་ཡོང་དུས། ཨ་ནི་རྒྱ་གར་རང་བཙན་ག་འདྲས་བྱས་པ་རེད། རྒྱ་གར་ག་འདྲས་བྱུང་བ་རེད་ཟེར་དུས་རང་བཞིན་གྱི་གནས་ཚུལ་དེ་ཚོ་ལ་ད་ང་ཚོ་བགྲོ་གླེང་བྱུང་། ཨ་ནི་ང་འདིའི་རྗེས་ལ་66་ནས་རིན་པོ་ཆེ་ཕྱག་ལས་གནང་ཡ་དེ་ཡང་གསར་ཤོག་གཞན་པ་ཅིག་ལ་Indian Express་ཟེར་ཏེ་ལྡི་ལི་ལ་སྦྱོང་བརྡར་སོགས་ཅིག་ལ་ཕེབས་དུས་ཡང་ལྡི་ལི་དོན་གཅོད་དུ་བ་ང་ཚོའི་ཨིན་ཇིའི་ནང་གི་ཉིན་རེའི་ཁ་སོ་རེ་གསར་འགྱུར་བསྡུས་དུས་ཁྱབ་སྤེལ་གནང་ཡ་ཕྱག་ལས་གནང་གི་འདུག་འདི་དུས་ང་རྡ་རམ་ས་ལ་ལ་ཤེས་རིག་ལས་ཁུངས་ལ་ང་ཞབས་ཞུ་ཞུས་པའི་སྒང་ནས་རིན་པོ་ཆེ་ཡར་ཕེབས་ཡ་ང་ཚོ་འདུག་ཐུག་དུས་རྡ་རམ་ས་ལ་ལ་མི་སུ་སུ་ཡོད་རེད། ད་རིན་པོ་ཆེ་ཕྱག་དེབ་ནང་ནས་གསལ་པོ་ཡོད་རེད། ང་དེ་དུས་ཤེས་རིག་གི་ལས་ཀ་ཚར་ཏེ་ཤེས་བྱ་པར་ཁང་ཟེར་ཅིག་ནང་ལས་ཀ་བྱེད་དུས་ད་ངའི་ལས་རོགས་ཟེར་ནས་མི་འདུག་གཙོ་བོ་ཨ་ནི་ད་ལྟ་བསོད་ནམས་སྟོབས་རྒྱལ་ལགས། སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་དེ་དུས་ང་ཚོ་མཉམ་པོ་ཞིག་བཞུགས་པ་རེད། འདུག་བྱེད་དུས་རྡ་རམ་ས་ལ་མེག་ལོར་གྷན་ཇི་གཅིག་ནས་བོད་པ་མང་པོ་ཡོད་མ་རེད། ལོ་གཞོན་པའི་སུ་ཙི་ལ་ཡོད་མ་རེད། ཁོ་རང་བཞིན་གྱིས་ང་ཚོ་འཛོམས། ཨ་ནི་ཁོ་བོད་པའི་གནད་དོན་དེ་ད་སོ་སོ་སོ་ས་གནས་ས་ཐོག་ངོ་སྤྲོད་ཤུགས་ཆེན་པོ་ཡོད་ཙང་འདུག་གླེང་སློང་བྱས་བྱས་ད་གཞན་པས་ག་འདྲས་བྱས་པ་རེད། ད་ང་ཚོའི་གནས་སྟངས་དེ་འདུག་བསྡད་ཀྱི་རེད་པས་མ་རེད་པས། ང་ཚོས་ག་རེ་བྱེད་དགོས་རེད་ཟེར་ཡ་དེ་རང་བཞིན་གྱི་སྐད་ཆ་ཞུ་བྱས་འདུག་ལས་ཀ་འགོ་ཚུགས། ད་དེ་ནས་འཇམ་དབྱངས་ཕུན་ཚོགས་ལགས། ད་ལྟ་ང་ཚོ་མི་ཚང་མས་ནི་ད་བཀའ་ཟུར་དམ་པ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱི་རྒྱ་རི་རིན་པོ་ཆེ་རྒྱ་རི་རིན་པོ་ཆེ་མ་གཏོགས་དངོས་གནས་བླ་མ་ག་རེ་ཡིན་མིན་ད་ཧ་ལམ་ཤེས་ཀྱི་མ་རེད་བསམ་གྱི་འདུག་ཨ་ནི་དེབ་འདི་ནང་ཨ་ནི་ཅིག་རྒྱ་རི་རིན་པོ་ཆེ་གི་སྐུ་གོང་མ་དེ་བླ་མ་ག་འདྲ་འདྲ་ཅིག་ཡོད་རེད། ཨ་ནི་དགོན་པ་དེ་ག་བ་ཡོད་རེད། རེད། རྒྱ་རི་རིན་པོ་ཆེ་གི་ཁོང་ཉག་རོང་ནས་འདུག་སྐབས་ལ་ཨ་ནི་ཉག་རོང་གི་དགོན་པ་ཀླུ་མོ་རབ་ཟེར་མཁན་ཅིག་ཕལ་ཆེར་ཉག་རོང་སྟོད་ཉག་སྟོད་ཉག་སྨད་ལབ་མཁན་མང་པོ་དེ་འདྲ་གཉིས་གསུམ་ཅིག་ཡོད་དུས་སྐབས་ལ་ཕལ་ཆེར་ཉག་སྟོད་སྡེ་བ་བྱས་ལ་ཡིན་ས་རེད། ཨ་ནི་དགོན་པ་དེ་ཆུང་ཆུང་ཅིག་བྱས་ཡིན་ན་ཁོང་གིས་ཞུ་ཡ་བྱས་པ་ཡིན་ན་ད་རི་བོ་ཆེ་གི་ཁྲ་འཇལ་མ་ཟེར་ནས་དགོན་པ་སྐད་གྲགས་ཆེན་པོ་ཅིག་ད་དེ་ཨང་ཀི་དང་པོ་ཡིན་ན་ཨ་ནི་ཀླུ་མོ་རབ་དེ་ད་དགོན་པ་དེ་ཆགས་དགོན་པ་བཀོད་པ་དང་ཨ་ནི་དགོན་པ་གི་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་འདྲའི་སྒང་ལ་ཨང་ཀི་གཉིས་པ་ཡི་དེ་འདྲའི་གི་བཤད་ཚུལ་ཅིག་ཡོད་ཟེར་ནས་ཁོང་གིས་གསུངས་འདུག་ཨ་ནི་ཁོང་རིན་པོ་ཆེ་ཡང་སྲིད་ཡང་ཁོང་གི་ད་ག་ལབ་རེད། སྐུ་ཐོག་གོང་མ་དེ་མཁན་པོ་ཨ་བརྟན་ཟེར་མཁན་ཅིག་ཆགས་ཀྱི་ཡོད་ས་རེད། དེ་ཉག་རོང་ད་ལྟ་ཀླུ་མོ་རབ་ཀྱི་ཕལ་ཆེར་ད་ལྟ་རྙིང་མ་ཡིན་འདུག་ག་རྙིང་མ་གི་སྨིན་གྲོལ་གླིང་། སྨིན་གྲོལ་གླིང་གི་དགོན་པ་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན་ས་རེད། ཨ་ནི་ད་ལྟ་འདི་རྒྱ་རི་རིན་པོ་ཆེ་ཁོང་གི་མི་ཚེ་དང་པོ་དེ་ད་ང་གི་དམིགས་བསལ་ག་རེ་མཐོང་ཟེར་ན་རྒྱ་རི་རིན་པོ་ཆེ་གི་ད་ལྟ་རང་རྣམ་དེའི་ནང་ལོགས་ལ་ཨ་ནི་ཁོང་གི་ལེ་ཚན་དང་པོ་དེ་ནང་ལོགས་ལ་ཨ་ནི་རྙིང་མ་གི་བླ་མ་དང་ཁོང་གི་ཆོས་ག་རེ་ཞུ་བ་དང་ཨ་ནི་དེ་མ་ཡིན་པའི་ཆོས་བརྒྱུད་གཞན་པ་ཁག་གི་བླ་ཆེན་ཁག་རྣམས་ནས་ཁོང་གི་འབྲེལ་བ་ག་རེ་བྱས་པ་ལ་སོགས་པ་དེ་འདྲའི་ཅིག་ལྟ་དུས་སྐབས་ལ་ཨ་ནི་ཁོང་གི་མི་ཚེ་དེ་ཧ་ཅང་གི་རླབས་ཆེན་ཅིག་མི་ཚེ་འགོ་ཚུགས་དུས་སྐབས་ལ་ཨ་ནི་ཁོང་གིས་ཞུས་པ་ཡིན་ན་གལ་སྲིད་བོད་ཆུ་ཤོར་མེད་པ་དང་རྒྱ་གི་བཙན་འཛུལ་བྱས་མེད་པ་ཡིན་ན་ཁོང་ཕལ་ཆེར་ཁོང་གི་ཕ་གི་འདོད་པ་ལྟར་ཁོང་ཕལ་ཆེར་ད་ལྟ་འབྲས་སྤུངས་ཀྱི་ཏྲེ་ཧོར་ཁང་ཚན་ལ་ཨ་ནི་དཔེ་ཆ་ལྟ་བྱས་དེ་འདྲའི་གི་ཨ་ནི་ཚད་མ་རིག་པ་དང་དེ་འདྲའི་ད་དཔེ་ཆ་ལྟ་བྱས་ད་ག་ལབ་རེད། གྲྭ་པ་བྱས་ལབ་ན་རེད། དེ་འདྲའི་དགེ་བཤེས་འདྲ་བོ་ཅིག་ཆགས་ཡ་གི་ཁོང་དེ་འདྲ་ཆགས་ཡོད་རྒྱུ་རེད་ཟེར་ནས་དེ་འདྲ་ཅིག་གསུངས་འདུག་ཨ་ནི་དེ་ནང་བཞིན་ཡང་མི་ཚེ་བར་མ་ལ་ཨ་ནི་རྒྱ་གར་ལ་བཞུགས་པའི་སྐབས་ལ་ཨ་ནི་ཡང་རྒྱ་གར་གྱི་ཆབ་སྲིད་པ་ད་ལྟ་དམིགས་བསལ་གྱི་རྒྱ་གར་གྱི་སྤྱི་ཚོགས་རིང་ལུགས་ཀྱི་ཚོགས་པ་དེ་འདྲའི་ཁག་མཉམ་དུ་ཇོརྗ་ཕར་ནན་ཌེས་དང་དེ་འདྲ་མཉམ་དུ་འབྲེལ་བ་བྱེད་དུས་སྐབས་ལ་ཨ་ནི་ཡང་དེ་དུས་སྐབས་ལ་ཨ་ནི་ཆབ་སྲིད་ཚོགས་པ་ཅིག་བཙུགས་ཡག་གི་ཁོང་ལ་འདོད་པ་ཆེན་པོ་ཡོད་པ་ཅིག་དང་ཨ་ནི་མཐའ་མ་དེ་ལ་ད་ཁོང་མི་ཚེ་མང་ཆེ་བ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་བྱས་ནས་ཨ་ནི་ད་ཌི་པི་ལོ་མེཊ་ཟེར་ནས་དེ་འདྲའི་གི་འབྲེལ་མཐུད་པ་འདྲ་བོ་ཅིག་བྱས་ནས་བསྡད་པ་དེ་ཁོང་མི་ཚེ་ད་སྟོད་བར་སྨད་གསུམ་ལ་ཨ་ནི་དེ་འདྲའི་གི་རླབས་ཆེན་གྱི་མཛད་པ་མང་པོ་ཅིག་བསྐྱངས་ཤིང་དེ་འདྲའི་གི་བྲོ་བ་ཅིག་བསྒྲིགས་འདུག་དེབ་དེ་ནས་ལ། ད་དེ་ནས་ད་ལྟ་འཇམ་དཔལ་མཚོ་ལགས་གསུངས་པ་ནང་བཞིན་ཁོང་ད་རྣམ་པ་ཚོ་ད་ཅིག་བཙན་བྱོལ་སྤྱི་ཚོགས་ནས་བསྡད་བསྡད་ལོག་ཡོང་དུས་བཙན་བྱོལ་སྤྱི་ཚོགས་ནང་ད་རྣམ་པ་ཚོ་ཅིག་བྱས་རྗེས་ཆེ་ཤོས་ར་མ་སོང་། ད་ལྟ་ཡིན་ན་ཅིག་ད་མུ་མཐུད་ནས་བསྡད་བསྡད་དེ་ད་རྣམ་པ་ཚོ་ཅིག་གཞོན་ནུ་ཚོགས་པ་དེ་གསར་དུ་བཙུགས་ཀྱི་དེ་རེད་འདུག་བ། གཞོན་ནུ་ཚོགས་པ་དེ་ཐོག་མར་བཙུགས་ཡག་གི་དེ་ད་ཅིག་དམིགས་ཡུལ་ར་མ་སོང་ན་ག་རེ་ཅིག་བཙུགས་ག་རེད། ཨ་ནི་ཅིག་གཞོན་ནུ་ཚོགས་པ་དེ་ཅིག་ད་དང་པོ་རྣམ་པ་ཚོ་ནང་ནས་བསམ་ཚུལ་དེ་ག་འདྲ་སེ་བྱུང་བ་རེད། ད་ཐོག་མར་བསམ་ཚུལ་འདི་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་གཅིག་ནས་རང་བཞིན་གྱིས་ད་དེ་དུས་བོད་ཀྱི་གནས་ཚུལ་སོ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 འི་མི་ཚེ་ལ་ངོ་སྤྲོད་རུབ་སྟེ་གསལ་པོ་བྱུང་ཙང་ད་ང་ཚོ་གནས་སྟངས་ཐབས་སྐྱོ་པོ་འདུག་ཨ་ནི་ད་འགྱུར་བ་དེ་ག་འདྲས་འགྲོ་དགོས་རེད་ཟེར་ཡག་གི་ད་རང་བཞིན་གྱིས་སླེབས་པའི་བསམ་ཚུལ་ཅིག་རེད། ཨ་ནི་དེ་ནས་བོད་ཀྱི་གནས་སྟངས་ད་ཐབས་སྐྱོ་པོ་ཡོད་དུས་ད་ག་རེ་བྱེད་དགོས་རེད་ཟེར་ན། ང་ཚོའི་ལུང་པ་འདི་ནི་རྒྱ་མིས་བཙན་འཕྲོག་བྱས་པ་རེད། དེ་འདྲ་ཡིན་ཙང་རྒྱ་མིའི་རྩ་ནས་ཚུར་ད་རང་དབང་ཐོག་ནས་ལེན་དགོས་ཀྱི་འདུག་དེ་ཟེར་དུས་རང་བཞིན་གྱིས་བོད་དེ་སྔར་རང་དབང་རང་བཙན་ཡིན་པ། མ་འོངས་ལ་བོད་མིའི་འདོད་པ་བྱས་ན་རྒྱ་མི་ནས་ཁ་བྲལ་ཐོག་ནས་རང་བཙན་དགོས་ཀྱི་འདུག་ཟེར་བྱས་རྩོད་དགོས་ཀྱི་འདུག་ཟེར་ཙང་དེ་སླེབས་པ་རེད། མ་གཞི་བསམ་བློ་དམིགས་བསལ་གཏིང་ཟབ་པ་དེ་འདྲའི་ག་ཡོད་མ་རེད། ཁོས་འདི་རེད། དེ་འདྲ་ཡིན་ཙང་ད་ག་རེ་བྱེད་ཡག་འདུག་ཟེར་དུས་དཔེར་ན་ད་ལྟ་གཞོན་ནུའི་སྒྲིག་འཛུགས་བཙུགས་རེད་གསུང་ཡག་དེ། ཐོག་མར་ང་ཚོས་བཙུགས་དུས་གཞན་པ་ག་ཡེ་མ་རེད། རྡ་རམ་ས་ལ་ལ་མི་སུ་ཞིག་ལ་མེད་ནས་ང་ཚོ་མཉམ་རུབ་བྱས་བྱས་ག་རེ་བྱེད་ཡག་འདུག་དཔེར་ན་རིན་པོ་ཆེ་ཡིན་ནའི་ལྡི་ལི་དོན་གཅོད་དུ་བ་ཕྱག་ལས་ཞབས་ཕྱི་ཞུས་གནང་གི་ཡོད་རེད། དང་དུ་བླངས་ནས་ང་དང་འདྲ་བ་ད་རྡ་རམ་ས་ལ་ཡོད་པའི་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་རེད། ཁོང་ཚོ་ཟློས་གར་ནང་དུ་བ་འཇམ་དབྱངས་ནོར་བུ་ལགས་རེད། ཁོང་ཚོ་མང་པོ་ཡོད་རེད་པ། ཁོང་ཚོ་ཁ་ཤས་ཤིག་ དང་དུ་བླངས་བྱས་ཞབས་ཕྱི་ཞུ་མཁན་ཡིན་དུས། ད་རང་བཞིན་གྱིས་ད་དེའི་བསམ་བློ་དེ་ད་དུང་ལོ་གཞོན་པའི་ནང་ཏོག་ཙམ་ད་ང་ཚོས་ཤུགས་རྒྱབ་པའི་ད་ལོ་གཞོན་པའི་ནང་རེད་འདུག་བྱས་བྱས། ཨ་ནི་ང་ཚོ་ད་གཅིག་ཚོགས་ན་ཡག་པོ་འདུག་བྱས་བྱས། གཙོ་བོ་ང་ཚོས་གཞོན་ནུའི་ཚོགས་འདུ་ཅིག་སྐོང་ཡག་གི་འཆར་གཞི་བཏིང་བྱས་ཚོགས་འདུ་ཅིག་བསྐོངས་པ་རེད། ད་ཚོགས་འདུ་བསྐོངས་པ་རེད་ཟེར་དུས་དེང་སང་ནང་བཞིན་ཆ་རྐྱེན་དང་མཐུན་རྐྱེན་ག་ག་ཡོད་མ་རེད་པ། ཤོག་གུ་ཡིག་ཐོག་ཤོག་གུའི་སྒང་ལ་ཡིག་བྲིས་བྱས་ཡིག་བཏང་བྱས་བདུན་ཕྲག་གཉིས་གསུམ་རྗེས་ལ་ལན་འབྱོར་ཡ་དེ་འདྲ་རེད་པ། ཡིན་ནའི་ང་ཚོས་ད་དེ་དུས་གཞིས་ཆགས་ཁག་རེད། སློབ་གྲྭ་ཁག་ལ་བཏང་བྱས་ད་གཞོན་ནུའི་ཚོགས་འདུ་ཞིག་ཚོགས་ཀྱི་ཡིན། ཕེབས་རོགས་གནང་ཟེར་དུས། དངོས་གནས་ང་ཚོའི་བསམ་བློ་ལས་བརྒལ་བ་གཞོན་ནུ་300་ལྷག་ཅིག་འབྱོར་བྱས་ཚོགས་པ་རེད། ཨ་ནི་ཚོགས་དུས་འདི་ཚོགས་འདུ་དང་པོ་ཚོགས་དུས་ནས་མི་སྐུ་མདུན་ཞབས་སོར་འཁོད་བཀའ་སློབ་གནང་། ཡོངས་འཛིན་རྣམ་པ་ཚོ་ཕེབས། ཨ་ནི་རིམ་པས་ཚོགས་འདུའི་ནང་ལ་ང་ཚོས་ཡང་ད་འདིའི་སྔོན་ལ་བྱུང་མ་མྱོང་བའི་བཟོ་འདྲ་བའི་བཀའ་བློན་ཚོས་སོ་སོ་སོའི་ཕྱག་ལས་སྐོར་འགྲེལ་བཤད་ཐུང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 ་གནང་། དྲི་བ་དྲིས་ལན་དེ་འདྲས་ད་ཐོག་མར་དེ་འདྲས་བྱས་པ་རེད་པ། ཁོ་དེ་བྱེད་དུས་ལོ་གཞོན་པ་མང་པོ་ད་སེམས་ཤུགས་རུ་ཞེ་པོ་ཞིག་འཕར་བྱས། ད་ང་ཚོའི་ལས་ཀ་འདི་འདུག་སེ་བྱས་བྱས་བཞག་ཡག་རེད་མི་འདུག་ད་ལྟ་ནས་མུ་མཐུད་ནས་ལས་འགུལ་འདི་གནས་ཐུབ་པ་བྱེད་དགོས་འདུག་བྱས་བྱས། ཨ་ནི་ཉིན་རེ་ནས་ཉིན་རེ་ད་ཚོགས་པ་རང་བཙུགས། སྒྲིག་འཛུགས་རང་བཙུགས་དགོས་འདུག་བྱས་བྱས། ཨ་ནི་ཤུགས་རུ་ཐེབས་བྱས་འདུག་བྱས་བྱས། ཨ་ནི་གཞོན་ནུ་ལྷན་ཚོགས་ཟེར་འདིའི་སྐབས་ད་ག་ཚོགས་འདུ་མ་གྲོལ་གོང་། འདི་དེ་འཇམ་དཔལ་མཚོ་ལགས། ད་ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་དམ་པ་དེ་ལྡེམ་དེ་ལོག་ཡོང་དུས་ང་ཚོ་རྒྱ་རིགས་ཚང་ཕྱི་ལ་བཙན་བྱོལ་ཐར་བ་དེ། ཨ་ནི་ཞབས་ཕྱི་སྟག་འདྲ་བའི་མི་61་ཡིན་ན་གཅིག་གི་བཀའ་དྲིན་ཡིན་ཟེར་དེ་འདྲ་བས་དེ་མགོ་དེ་བྲིས་ཤག་ང་དེ་ཅིག་ཀློག་ཡོང་དུས་དངོས་གནས་ཨ་མ་ཅིག་དེབ་མང་པོ་ནང་ན་ཅིག་གཡོག་པོ་འདི་འདྲ་བཀའ་དྲིན་དྲན་ཡ་འདི་ཉུང་ཉུང་རེད་བསམ་གྱི། ང་ཅིག་སེམས་འགུལ་ར་ཅིག་ཐེབས་སོང་། དེ་ཁྱེད་རང་དེ་ལྟ་ཚུལ་ག་འདྲ་ར་ཅིག་བྱུང་སོང་། རེད། ད་དེ་རྒྱལ་བ་རིན་པོ་ཆེ་ཁོང་གི་ཕ་དེ་ད་ཉག་རོང་གི་དཔོན་པོ་ཅིག་འདུག་སྐབས་ལ། ཨ་ནི་དམིགས་བསལ་གྱི་ཉག་རོང་གི་མི་དེ་ཨ་ནི་ཁོང་གིས་ཞུ་ཡ་བྱས་པ་ཡིན་ན། ཨ་ནི་ད་བོད་ནང་ལོགས་ལ་དམིགས་བསལ་ཁམས་ཕྱོགས་ལ་ད་དགྲ་ཤ་ལེན་ཡ་ད་དེ་འདྲའི་གི་ཡང་དྲག་པོ་གི་ལམ་ཡོད་དུས་སྐབས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕ་དེ་ལ་མགོ་བཏགས་ཞུ་མཁན་ཡོད་རེད་བ། དཔེར་ན་བོད་ལ་དེ་འདྲ་དམིགས་བསལ་ཁམས་ཕྱོགས་ལ་ཨ་ནི་མི་ཁ་ཤས་ཀྱིས་ལུང་པ་གཅིག་ནས་བྲོས་དགོས་ཐུག་པ་ཡིན་ན། ཨ་ནི་ལུང་པ་གཞན་གཅིག་གི་དཔོན་པོ་ལ་མགོ་བཏགས་ཞུ་ཡ་ཅིག་ཡོད་རེད། ཨ་ནི་མགོ་བཏགས་ཞུ་ཚར་བའི་རྗེས་ལ་ཨ་ནི་ད་མི་སོ་སོ་གི་དཔོན་པོ་གསར་བ་དེ་ལ་ཧ་ཅང་གི་ག་ལབ་དགོས་རེད། དྲང་པོ་བྱེད་ཡ་དང་། ཨ་ནི་དེ་ལ་ཡིད་ཆེས་བློ་གཏད་བྱས་ནས་དེ་གི་ག་ན་ག་རེ་བྱེད་ལབ་ན་བྱེད་ཡ་དང་། དེ་འདྲའི་གི་དཔོན་པོ་དང་འབངས་ཀྱི་འབྲེལ་བ་ཅིག་ཡོད་དུས་སྐབས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕ་དེ་ལ་དེ་འདྲའི་གི་ཉག་རོང་ནང་ལོགས་ལ་ཨ་ནི་མཐོང་ཆེན་པོ་དང་དཔོན་པོ་རླབས་ཆེན་པོ་འདྲ་བོ་བརྩི་མཁན་ཅིག་གི་སྐད་ཆ་ཅིག་ཡོད་ས་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ད་དེ་འདྲའི་ཁྱེད་ཀྱིས་ལབ་པ་ནང་བཞིན་རེད། བོད་ནས་ཚུར་བྲོས་ཡོང་དུས་སྐབས་ལ་ཨ་ནི་ཁོང་གིས་ཕལ་ཆེར་དེབ་དེ་གི་ཐུགས་རྗེ་ཆེ་ཞུ་ཡུལ་ནང་ལོགས་ལ་ཡང་ཨ་ནི་དེ་འདྲའི་གི་ཁོང་གི་ནང་མི་དེ་བོད་ནས་ཚུར་བྲོས་ཡོང་དུས་སྐབས་ལ་དེ་འདྲའི་གི་ཕན་བཏགས་མཁན་གི་ཁོང་གི་བ་གི་འབངས་མི་སེར་ལབ་ན་རེད། ཁོང་ཚོ་གི་སྡེ་པ་གི་བ་གི་མི་དེ་ཚོ་དང་གཅིག་བྱས། ཨ་ནི་ཡང་ལམ་ནས་ཨ་ནི་དཔེར་ན་ཁོང་ཕལ་ཆེར་ད་བོད་ནས་ཚུར་བྲོས་ཡོང་དུས་ལམ་ཁ་ཕལ་ཆེར་ཡར་བྱང་གི་ཕྱོགས་ནས་ཕལ་ཆེར་བྲོས་ཡོང་བ་དེ་འདྲ་འདྲ་བོ་བྱེད་དུས་སྐབས། ཨ་ནི་ལམ་ཁ་ནས་ཡང་རོགས་པ་བྱེད་མཁན་གི་དེ་འདྲའི་ལམ་སྟོན་མཁན་ད་གའིཌ་ཟེར་དགོས་ར། གའིཌ་དེ་འདྲའི་གི་ཡང་རོགས་པ་ཞེ་པོ་བྱེད་རྒྱུ་དེ་འདྲའི་གི་སྒྲུང་ཧ་ཅང་གི་སྙན་པོ་འདྲ་བོ་ལབ་དགོས་ར། དེ་འདྲའི་གི་ལེ་ཚན་ཁ་ཤས་ཅིག་ཡང་འདུག་ཨ་ནི་ད་དམིགས་བསལ་གྱི་ང་དོ་སྣང་བྱེད་དགོས་ཡ་ཅིག་ག་རེ་བྱུང་ཟེར་ན། ཨ་ནི་ཕྱིས་སུ་བོད་ནས་ད་ཚུར་སླེབས་ཚར་བའི་རྗེས་རྡོ་རྗེ་གླིང་ལ་ཨ་ནི་རྡོ་རྗེ་གདན་ཝཱ་ར་ཎ་སི་རྡོ་རྗེ་གདན་ལ་ཨ་ནི་མནའ་གན་མཐུ་མོ་ཆེ་བཞེས་ཚར་བའི་རྗེས་ལ། ཨ་ནི་དེའི་གི་གནས་ཚུལ་དེ་རྒྱལ་བ་རིན་པོ་ཆེ་གི་ཕ་དེ་གི་ཨ་ནི་ཉག་རོང་བ་རྣམས་ལ་ཞུ་དུས་སྐབས་ལ། ཨ་ནི་ད་དེ་ཕལ་ཆེར་དེ་གི་དུས་ཚོད་དེ་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དེ་བརྗེད་འདུག་བ། ཨ་ནི་དེ་དུས་སྐབས་ལ་ཨ་ནི་ཉག་རོང་གི་མི་རྣམས། ཨ་ནི་ཉག་རོང་གི་མི་གཅིག་གིས་རྒྱལ་བ་རིན་པོ་ཆེ་གི་ཕ་དེ་ལ་ཨ་ནི་ད་ག་ལབ་དགོས་རེད། མིག་ཆུ་ངུ་བྱས། ཨ་ནི་ད་ག་ལབ་དགོས་རེད། དེ་འདྲའི་ངོས་ལེན་བྱེད་མ་ཐུབ་པ་འདྲ་བོ་ཅིག་གང་ཡིན་ཟེར་ན་དེ་དུས་བར་དུ་ཨ་ནི་མི་དེ་ཚོ་གིས་ད་རྒྱལ་བ་རིན་པོ་ཆེ་གི་ཕ་དེ་རྒྱ་རི་ཉི་མ་རྒྱལ་མཚན་དེ་ད་དཔོན་པོ་འདྲ་བོ་ཆགས་བསྡད་དུས་སྐབས་ལ། ད་ད་ནས་བཟུང་ང་ཁྱེད་ཀྱི་དཔོན་པོ་ཁྱེད་ཚོ་གི་དཔོན་པོ་མ་རེད། ད་ད་ནས་བཟུང་ང་ཚོ་ད་དམངས་གཙོ་གི་ལམ་ལུགས་ལ་འགྲོ་བ་དང་། ད་དེ་འདྲའི་གི་མནའ་གན་མཐུ་མོ་ཆེ་གི་ཞུ་ནས་ཕྱིན་ནས། ཨ་ནི་ད་བོད་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་པ་གི་སྤྱི་ཚོགས་ག་འདྲ་ཆགས་ཡོད་མེད་དེ་འདྲའི་སྐོར་ལ་ཞུ་དུས་སྐབས་ལ། ཨ་ནི་ད་ཉག་རོང་གི་ཁོང་གི་བ་གི་ཉག་རོང་གི་མི་དེ་ཚོ་གི་ཁ་ཤས་ཀྱིས་ད་དེ་ངོས་ལེན་བྱེད་མ་ཐུབ་པ་ལབ་ན་རེད། ད་དེ་འདྲའི་གི་གནས་ཚུལ་གསར་བ་དེ་སྐོར་ལ་དེ་འདྲའི་ཀློག་འོང་དུས་སྐབས་ལ། དངོས་གནས་ང་ཚོ་བོད་པ་གི་སྤྱི་ཚོགས་དེ་དམངས་ག་ལབ་དགོས་རེད། བོད་ནང་ལོགས་ཀྱི་གནས་སྟངས་དང་ཨ་ནི་དེ་འདྲའི་གི་འགྱུར་ལྡོག་ཆེན་པོ་ཅིག་འགྲོ་དུས་སྐབས་ལ། ཨ་ནི་ད་དེ་ཚོ་ཚང་མ་གི་ག་ལབ་དགོས་རེད། སྒྲུང་ལབ་ན་རེད། གནས་ཚུལ་དེ་རྒྱལ་བ་རིན་པོ་ཆེ་གིས་ད་ཁོང་གི་མི་ཚེ་གི་དངོས་སུ་མྱོང་ཡོད་རེད་བ། ཨ་ནི་དེ་ཚོ་ཀློག་འོང་དུས་སྐབས་ལ་དངོས་གནས་ང་ཚོ་གཞོན་སྐྱེས་བཙན་བྱོལ་ནང་ལོགས་ལ་ད་ང་ཚོ་དམངས་གཙོ་ལབ་ན་རེད། སྤྱི་ཚོགས་ནང་ལ་འཚར་ལོངས་བྱེད་རྒྱུ་ཅིག་ཀློག་དུས་སྐབས་ལ་དངོས་གནས་དེ་ཚོ་ག་ལབ་དགོས་རེད། ཁོང་གི་མི་ཚེ་དེ་འདྲ་ཅིག་ཀློག་དུས་སྐབས་ལ་ང་ཚོ་འདི་ག་ལབ་དགོས་རེད། ད་ངའི་བསམ་ཚུལ་ལ་ཚང་མ་གིས་ཀློག་དགོས་ཡ་ཅིག་དང་། ཨ་ནི་ང་ཚོ་གི་སྤྱི་ཚོགས་དེ་འགྱུར་ལྡོག་འགྱུར་བ་ག་འདྲ་ཅིག་ནས་བར་ལ་འགྲོ་ཤེས་བྱ་དེ་འདྲའི་གི་ཉེ་བའི་ལོ་རྒྱུས་དེ་ཡང་ཧ་གོ་དགོས་ཡ་ཅིག་དེ་འདྲ་ཅིག་ང་ཚོར་བ་བྱུང་སོང་། རེད། ད་ལྟ་དེབ་འདི་དངོས་གནས་མི་ཚང་མས་ཀློག་དགོས་པ་ཅིག་རེད། ཡིན་གཅིག་མིན་གཉིས་ཀློག་དགོས་པ་ཅིག་རེད། དེ་ནི་ད་གོང་ད་ང་ཚོ་ཅིག་མདོར་བསྡུས་མདོར་བསྡུས་རེ་ཅིག་བྱས་པ་ཡིན་ན་ཅིག་ད་བོད་དོན་གྱི་གྲོས་མོལ་འདི་ཅིག་ལོ་རབས་80་ར་དུ་བ་ནས་མ་གཏོགས་ཅིག་ལོ་རབས་60་ར་70་བ་དེ་ནང་ཅིག་རྒྱལ་སྤྱིའི་ཐོག་ཁྱབ་མ་ཐུབ་པའི་དེ་ཅིག་དེབ་འདི་ནང་མང་པོ་ཅིག་བྲིས་འདུག་དེ་ལོ་རབས་70་བ་ར་80་བ་ནང་ལོ་རབས་60་ར་70་ནང་ག་རེ་བྱས་ནས་རྒྱལ་སྤྱི་འགྱུར་མ་ཐུབ་པ་རེད། ཕྱིའི་གནད་དོན་ཐོག་རྒྱལ་སྤྱིའི་ཐོག་ལ། ད་དེ་ད་མདོར་བསྡུས་རུ་ཞུས་པ་ཡིན་ན་59་ལོ་དེ་ཨ་ནི་བོད་ནང་ཛ་དྲག་གནས་ཚུལ་བྱུང་བ་རེད། ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་དང་བསམ་ཚུལ་ཤུགས་ཆེན་པོ་བྱུང་བ་རེད་དེ། འདི་རྒྱ་མི་ལ་ཁྱད་པར་ཕྱིན་ཡོད་མ་རེད། རྒྱ་མིས་ལྟ་བ་མཁྲེགས་བཟུང་བྱས་བྱས་ཨ་ནི་དམིགས་བསལ་རྒྱལ་བ་རིན་པོ་ཆེ་བསྐྱར་དུ་འབྲེལ་བ་ཞུ་ཡ་ལ་སོགས་པ་འདི་མེད་ན་བོད་ཀྱི་དཀའ་རྙོག་སེལ་ཡིན་ཟེར་ཡ་གི་རྣམ་འགྱུར་བརྒྱུད་ནས་བསྟན་ཡོད་མ་རེད། གཅིག་ནས། གཉིས་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གིས་ད་འཛམ་བུ་གླིང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་བྱས་འབོད་སྐུལ་རིམ་པས་གནང་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་མན་ཆད། ཨ་ནི་འདིའི་སྐབས་དེ་ད་གནས་ཚུལ་དེ་རྒྱ་མི་དང་འཁོན་འཛིན་མ་འགྲོ་ཡ་ད་གནས་ཚུལ་ཐབས་སྡུག་བྱུང་ཚར་བ་རེད། ད་དེ་འགྱུར་བ་བཏང་ཡག་གི་ཐབས་ཤེས་མེད་པ་ལ་ངོས་འཛིན་བྱས་བྱས་ཨ་མི་རི་ཀ་རེད། རྒྱ་གར་གཞུང་རེད། བརྒྱུད་ནས་རྒྱལ་བ་རིན་པོ་ཆེ་དབུ་བཞུགས་འོག་ཡོད་པའི་བཙན་བྱོལ་བོད་གཞུང་དེ་ངོས་ལེན་ཁོ་རང་མེད་ཟེར་བྱས་པ་དེ་འདྲ་ཡིན་ཙང་གནས་སྐབས་གཅིག་བོད་ཀྱི་གནས་ཚུལ་དེ་ད་རྦད་སྒོ་བརྒྱབ་པ་ལྟ་བུ་ཆགས་ཡོད་རེད། གཅིག་ནས་ཆབ་སྲིད་ཐོག་ནས། གཉིས་ནས་རྒྱ་མི་ཡིས་རྦད་དབང་འཛིན་ཤུགས་ཆེན་པོ་བྱས། ཨ་ནི་བཙན་བྱོལ་ནང་ལ་ནི་བོད་པ་ད་ཉུང་ཤས་ད་དེ་དུས་ཁྲི་བརྒྱད་ཙམ་རེད་ཐོག་མ་འདུག་པ། ཨ་ནི་ཚང་མ་ང་ཚོ་ད་ལུང་པ་གསར་པ་ཅང་སྤྲང་པོ་སྤྲང་རྐྱང་བྱས་སླེབས་དུས་ཨ་ནི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ལ་ད་ནུས་པ་ག་གེ་ཡོད་མ་རེད་པ། ཁོ་ནུས་པ་མེད་པའི་སྐབས་དེ་ཨ་ནི་གླེང་སློང་བྱེད་ཡ་ཟེར་དེ་ཚོ་ད་གཅིག་ནས་བོད་གཞུང་གི་ད་རྒྱལ་སྤྱིའི་ཐོག་ལ་ཡར་མར་མི་ཕེབས་ཆོག་ཆོག་འགྲོ་ཆོག་ཆོག་ཡོད་མ་རེད། ད་གནས་ཚུལ་མང་པོ་ཅིག་ཐོག་ནས་དཔལ་འབྱོར་ཐུབ་པའི་ད་ག་ནང་བཞིན་བཙན་བྱོལ་ནང་ལ་བོད་མི་ཚོས་གཞི་ནས་ད་སྔོན་ལ་སློབ་གྲྭ་བཙུགས་ཡ་དེ་མེད་ན་ལམ་བཟོ་ཁག་ནས་གཞིས་ཆགས་བཏང་ཡ། ཨ་ནི་ལོ་གཞོན་པ་དེ་ཚོ་ཅིག་ལག་ཤེས་རེད། དེ་མེད་ན་ཅིག་ད་ལས་ཀ་དེ་འདྲའི་སྒང་ལ་ད་ཛ་དྲག་པོ་ཡོད་དུས་རང་བཞིན་གྱིས་ཕྱི་ལོགས་ལ་གནང་མ་ཐུབ་ཅིག་རྒྱུ་མཚན་གཅིག་དེ་རེད་བསམ་གྱི་འདུག་འདི་མེད་པའི་ད་རྒྱུ་མཚན་ཡང་དེ་ཚོའི་སྐོར་གླེང་སློང་གནང་ན་འགྲེལ་བཤད་མང་པོ་ཞུ་ཡ་ཡོད་རེད་བསམ་གྱི་འདུག་འཇམ་དཔལ་མཚོ་ལགས། ད་ཅིག་རྒྱ་ནག་གི་ཕྱོགས་ནས་ད་དེབ་འདི་ནང་བལྟས་ཡོང་ན་རྒྱ་ནག་གི་ཕྱོགས་ནས་ད་ག་དུས་ཅིག་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་རྒྱ་ནག་གི་ལྷག་བསམ་རྣམ་དག་གི་བོད་དོན་ལ་གྲོས་མོལ་བྱེད་ཡ་གི་རྣམ་འགྱུར་འདི་བསྟན་འདུག་རེད། ད་དེ་དཔེ་དེབ་དེ་ནང་ཞུ་བ་ལྟ་བ་ཡིན་ན་ཨ་ནི་ད་དོན་དག་དེ་བོད་དོན་གྱི་གོམ་པ་དང་ཤོས་དེ་ཨ་ནི་ཅང་ཙེ་མིན་སྐབས་ཀྱི་ཅང་ཙེ་མིན་ཏེང་ཞའོ་ཕིང་རེད། ཏེང་ཞའོ་ཕིང་གིས་79་ལོ་ལ་ཨ་ནི་ད་བོད་རང་བཙན་མ་རྩོད་པ་ཡིན་ན་ཨ་ནི་གཞན་པ་བཀའ་མོལ་ག་རེ་ཡིན་ན་ཡོང་ཆོག་གི་རེད་ལབ་ནས་དེ་འདྲའི་གི་ད་གོམ་པ་དང་པོ་ལབ་ན་རེད། དེ་འདྲའི་གི་སྒོ་ཅིག་ཕྱེ་བ་དེ་ཁོང་གིས་ད་དེ་ནས་མར་དེབ་ད་79་ལོ་ནས་ཕྱིན་ནས་ཨ་ནི་79་ནས་ཨ་ནི་80་གྲངས་ནང་ལོགས་ལ་བོད་ནང་ལོགས་ལ་གཟིགས་སྐོར་ཕེབས་ཡ་དང་ཨ་ནི་རིམ་གྱིས་ཨ་ནི་90་ནང་ལོགས་ལ་ཨ་ནི་ཕལ་ཆེར་ད་རྒྱལ་བ་རིན་པོ་ཆེ་དང་ཅང་ཙེ་མིན་བར་ལ་ཡང་མཇལ་འཕྲད་དམིགས་བསལ་གྱི་མཇལ་འཕྲད་ཅིག་ཡོང་མ་ཡོང་ན་བསམ་གྱི་དེ་འདྲའི་གི་ད་ང་ཚོ་ད་ལྟ་བར་དུ་ང་དེབ་དེ་མ་ཀློག་བར་དུ་དེ་འདྲའི་གནད་དོན་ཧ་གོ་གི་ཡོད་མ་རེད་བ། དེ་འདྲའི་རྒྱལ་བ་རིན་པོ་ཆེ་དང་ཅང་ཙེ་མིན་བར་མཇལ་འཕྲད་བྱུང་མ་ག་ལ་བ་རེད། བྱུང་རོགས་བྱེད་ཡ་གི་དེ་འདྲའི་གནད་དོན་ཁག་ཅིག་དང་ཨ་ནི་རིམ་བཞིན་ཨ་ནི་2002་ནས་ཕྱིན་ནས་ཨ་ནི་2012་བར་དུ་ལ་ཨ་ནི་རིམ་པ་ཐེངས་དགུ་གི་ཨ་ནི་གྲོས་མོལ་བྱུང་བ་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་གི་དཔེ་དེབ་དེ་ནང་ལོགས་ལ་དཔེ་དེབ་སྡེ་ཚན་གསུམ་པ་ནང་དེ་ཚོ་ཚང་མ་བཀོད་འདུག་ད་ཁོང་གིས་ཞུས་པ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅང་ཙེ་མིན་ཏེང་ཞའོ་ཕིང་སྐབས་ནས་ཕྱིན་ནས་ཨ་ནི་ད་རྒྱ་ནག་དེ་རྒྱལ་ཁབ་དེ་ད་མའོ་གི་དབང་སྒྱུར་འོག་ནས་ཡར་བྲོས་ཡོང་དུས་སྐབས་ལ་ཨ་ནི་རྒྱ་ནག་ནང་ལོགས་ལ་ཡང་རྒྱ་ནག་གི་འགོ་ཁྲིད་ནང་ལོགས་ཏང་གི་འགོ་ཁྲིད་ནང་ལོགས་ལ་ཡང་ཨ་ནི་དེ་དུས་དུས་ཚོད་སྐབས་ལ་ནོར་འཁྲུལ་ཆེན་པོ་ཤོར་ཡོད་པ་དང་ཨ་ནི་བོད་ནང་ལོགས་ལ་ཡང་ཨ་ནི་ད་བོད་ཙམ་མ་རེད། ད་རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་མི་མང་ལ་ཧ་ཅང་གི་སྡུག་བསྔལ་མྱངས་པ་དང་དཀའ་ངལ་མྱངས་པ་དེ་འདྲའི་ཁོང་ཚོ་གིས་ཧ་གོ་གི་ཡོད་ས་རེད་བ། ཨ་ནི་དེ་མ་ཚད་ཨ་ནི་རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་ཡང་ལྟ་བ་མཁྲེགས་འཛིན་བྱེད་མཁན་གཅིག་དང་ཡང་དེ་གུ་ཡངས་ཀྱི་བསམ་བློ་ཡོད་མཁན་ཤོག་ཁག་གཉིས་ཡོད་དུས་སྐབས་ལ་ཨ་ནི་གུ་ཡངས་ཀྱི་ཤོག་ཁག་ཡོད་མཁན་དཔེར་ན་ད་ག་ལབ་དགོས་རེད། དཔེར་ན་ཕལ་ཆེར་མིང་ང་རང་གི་དྲན་པ་ནང་ལ་ཧུ་ཡའོ་པང་དང་དེ་འདྲའི་གི་དཔོན་རིགས་ཁག་ཡོད་དུས་སྐབས་ལ་ཨ་ནི་ཁོང་ཚོ་གི་སྐབས་ནས་ཨ་ནི་བོད་རྒྱ་གྲོས་མོལ་གྱི་ག་ལབ་དགོས་རེད། ལམ་ཁ་སྒོ་ཕྱེ་ཡ་འདྲ་བོ་ཅིག་དེ་ནས་མར་འགོ་བཙུགས་རྒྱུ་ཅིག་རེད་ཤག་ལ། རེད། ད་ངས་འདི་ཀློག་འདི་ཡོང་དུས་ཀྱི་གོ་སྐབས་ཆེ་ཤོས་དེ་97་ལོ་ཅང་ཙེ་མིན་གྱི་སྐབས་ལ་ཡོང་བ་དེ་འདྲ། ད་ཅིག་ཀློག་པ་པོ་མང་པོ་ཅིག་གིས་དེབ་འདི་ཅིག་ཞིབ་ཕྲ་དེ་ཀློག་ན་དེ་ཞིབ་ཕྲ་དེ་ཞིག་མཁྱེན་གྱི་རེད་བསམ་གི་ཡོད། ཁོང་ད་དེབ་འདི་ནང་དེ་མང་པོ་ཅིག་གིས་ཁྱེད་རང་ཚོ་དེ་ན་སྐབས་དེ་དུས་འདུག་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཁ་ཏར་གཅིག་བྱས། དེ་ནས་ད་ལྟ་གི་གྲོས་ཚོགས་གོང་མའི་འཐུས་མི་ Dianne Feinstein ཁོ་རང་བསྟན་བཤིག་གཉིས་ཁོ་རང་གི་དཔེ་དེ་ཅིག་ཅང་ཙེ་མིན་དང་འབྲེལ་བ་ཡོད་པ་ར་འདི་འདྲ་གི་སྐབས་ནས་ནི་ཅིག་རོགས་པ་ཤུགས་ཆེན་པོ་གནང་ཡོད་ས་རེད་པ། ལགས་རེད། ད་རྒྱ་མིའི་འགོ་ཁྲིད་ཚོ་སེམས་འགུལ་ཐེབས་ཡག་གི་ད་ཅིག་བོད་ཀྱི་གནད་དོན་ཐོག་ད་རྒྱལ་བ་རིན་པོ་ཆེ་འབྲེལ་བ་ཞུ་དགོས་འདུག་བསམ་ཡག་དེ་ད་ཐོག་མ་ཏེང་ཞའོ་ཕིང་ནས་འགོ་ཚུགས་པ་ཅིག་དངོས་འབྲེལ་རེད། འདི་ད་རྒྱ་མིའི་ངོས་ཕྱོགས་ནས་ཅིག་བོད་པ་ལ་བརྩི་མཐོང་ཆེ་དྲགས་པ་དང་ལྷག་བསམ་རྣམ་དག་ནས་ག་ཡི་མ་རེད་པ། བོད་ནང་ལ་སྲིད་བྱུས་ད་ཁོང་ཚོའི་ལམ་ལྷོང་རུ་ག་གེ་མ་ཕྱིན་པ་བྱས། གྲུབ་འབྲས་ག་ཐོན་མ་ཐུབ་བྱས་རེད་པ། ད་འདི་གསལ་པོ་ཧོ་ཡ་པང་གིས་ངོས་འཛིན་བྱས་པ་རེད། མ་ཟད་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བོད་ཀྱི་གནས་ཚུལ་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེའི་མཚན་དང་བཙན་བྱོལ་བོད་མིའི་དཀའ་ལས་བརྒྱབ་བྱས་བོད་ནང་ལ་ཨ་ནི་དཀའ་ངལ་མུ་མཐུད་ནས་དཀའ་ངལ་ཡོད་པ། ཆོས་དང་རིག་གཞུང་ལ་དོ་ཕོག་ཐེབས་ཀྱི་ཡོད་པ། མི་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་མེད་པ། དེ་ཚོའི་རྐྱེན་གྱིས་ད་རྒྱ་མིས་དེ་གཙང་མ་ཅིག་བཟོ་དགོས་ཀྱི་འདུག་ད་དེ་རྙོག་ཟིང་དེ་སངས་དགོས་འདུག་བསམ་བྱས་འགོ་ཞིག་ཚུགས་རེད་པ། དེ་འདྲ་ཡིན་ཙང་དེའི་སྐབས་དེ་ད་ལྟ་གསུངས་ནང་བཞིན་རེད། སྲིད་འཛིན་ཀར་ཊར་གྱིས་ཏོག་ཙམ་ཐུགས་སྣང་གནང་ཡོད་རེད། ཁོ་རང་སྲིད་འཛིན་ཡིན་པའི་སྐབས་དེ་ཡང་ཆ་ཚང་ཡོད་མ་རེད། ཡིན་ནའི་ཁོ་རང་ག་དུས་ནས་འགྲོ་བ་མིའི་ཐོབ་ཐང་ཟེར་དེ་ཐོག་ལ་ཁོ་རང་དགོངས་ཚུལ་ཤོར་རེད། སྲིད་འཛིན་གྱུར་པའི་སྐབས་དེ་ཁོ་རང་ལ་དམིགས་བསལ་ཡང་ཀར་ཊར་སེན་ཊར་ཟེར་ཞོར་ཁོ་རང་དཔེ་མཛོད་དང་སྡེ་ཚན་ཅིག་དེའི་ནང་ལ་མུ་མཐུད་ནས་ཡང་འགྲོ་བ་མིའི་ཐོབ་ཐང་ལས་འགུལ་རུབ་དེ་འདྲ་ཁོ་རང་སྤེལ་ན། འདི་ནས་མཁས་པ་གཅིག་གིས་མུ་མཐུད་ནས་བོད་པའི་གནས་ཚུལ་ཐོག་ལ་ཡང་རྒྱ་ནག་མཁས་པ་ཅིག་རེད་ཤག་ཁོ་རང་གིས་ཕྱག་རོགས་ཞུས། འདི་ནས་གསུངས་པ་ནང་བཞིན་ད་ལྟ་ཅང་ཙེ་མིན་སྐབས་ལ་སེ་ནེ་ཊར་ཕའིན་སི་ཊན། སེ་ནེ་ཊར་ཕའིན་སི་ཊན་འབྲེལ་བ་ཡོང་ཡག་དེ་ཁོ་རང་གི་སྐུ་ཟླ་དེ་ཡང་རྒྱ་ནག་ལ་ཚོང་འབྲེལ་ཡོད་པའི་མི་སྣ་ཅིག་རེད། འདི་བརྒྱུད་ནས་ཅང་ཙེ་མིན་འབྲེལ་བ་ཡག་པོ་ཡོད་ཙང་ཨ་ནི་ཁོ་རང་ཚོ་སྒེར་གྱི་ཐོག་ནས་ཡང་ད་རྒྱལ་བ་རིན་པོ་ཆེ་འབྲེལ་བ་ཞུ་དགོས་འདུག་རྒྱལ་བ་རིན་པོ་ཆེ་སྐུ་ཡོན་ཆེན་པོ་འདུག་མི་བཟང་པོ་འདུག་རྒྱ་ནག་གནོད་ཡག་གི་དགོངས་པ་བཞེས་ཀྱི་མི་འདུག་བོད་མིའི་རིག་གཞུང་དང་བོད་མིའི་བདེ་དོན་གཅིག་པོ་གསུང་གི་འདུག་ཟེར་བྱས་རིམ་རིམ་ནས་ཁོ་ཚོས་ཞེ་དྲག་ལབ་པ་དེའི་ཁྱད་པར་ཏོག་ཙམ་འགྲོ་གི་ཡོད་ས་རེད། འདིའི་ནུས་པ་དེ་བཏོན་ནས་གྲོས་ཚོགས་ནང་ད་ཚོགས་མི་མང་པོས་རྒྱབ་སྐྱོར་བྱེད་དགོས་རེད་པ། དེ་འདྲ་ཡིན་ཙང་ཨ་ནི་སྲིད་འཛིན་ཁི་ལིན་ཊོན་ཟེར་ཅིག་གིས་རྒྱ་ནག་ཕྱིན་པའི་སྐབས་གསར་འགོད་ལྷན་ཚོགས་རེད་པ་ཚུགས་པའི་སྐབས་ལ་གསལ་པོ་བྱས་བྱས་ད་ཞོགས་པ་གཅིག་ལ་ཨ་ནི་ཁྱེད་རང་རྒྱལ་བ་རིན་པོ་ཆེ་མཇལ་གྱི་མིན་པས། མཇལ་གྱི་མིན་པས། རྒྱལ་བ་རིན་པོ་ཆེ་ང་མཇལ་མྱོང་། མི་ཡག་པོ་ཞེ་པོ་ཅིག་འདུག་ག་ཟེར་བྱས་ད་སྣང་མེད་རུ་ལབ་བྱས་གང་ལྟར་ནང་དོན་གླེང་སློང་བྱས་པ་མ་ཚད། ད་ཕྱི་རྒྱལ་ཚང་མས་མཐོང་གསལ་དུས་ལ་བོད་ཀྱི་གནས་ཚུལ་གླེང་སློང་བྱེད་ཡག་འདུག་བྱུང་བ་རེད། ཁོ་འདི་འདྲ་ཡིན་ཙང་ད་ལྟ་རིན་པོ་ཆེ་ཕྱག་དེབ་ནང་བྲིས་གནང་ནང་བཞིན་རེད། མི་དེ་ཚོ་ཙམ་མ་ཡིན་པའི་དམིགས་བསལ་ག་རེ་ཟེར་རེད། ད་རིན་པོ་ཆེ་གི་དངོས་གནས་དགོངས་པ་བཞེས་སྟངས་དེ་ག་རེ་འདུག་ཟེར་ན། ཆུང་དུས་ནས་སྐུ་ལས་བསྐྱོན། འདི་མེད་ན་ཁོ་རང་ཕྱག་ལས་འདྲ་མི་འདྲ་ལ་མཉམ་རུབ་གནང་མཁན། རོགས་པ་གནང་མཁན། ལམ་སྟོན་གནང་མཁན་ཚང་མའི་མཚན་གསལ་པོ་བྱས་བྱས་བྲིས་གནང་འདུག་ཨ། འདི་མཚམས་མཚམས་ང་ཚོ་དེབ་འབྲི་མཁན་མང་པོ་བརྗེད་འགྲོ་གི་འདུག་ཨ། ལགས་སོ། ད་ང་ཚོ་ད་དུང་ཅིག་གནད་དོན་མང་པོ་ཅིག་བགྲོ་གླེང་ཞུ་རྒྱུ་འདུག་ར། ད་ཤོག་གྲངས་དེབ་700ལྷག་ཡོད་པ་འདི་སྐར་མ་28ཀྱི་ནང་ཆ་ཚང་ཅིག་ཞིབ་ཕྲ་བྱུང་མ་སོང་། ཡིན་ན་ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ནས་རྒྱ་གར་གྱི་གློག་བརྙན་དང་བརྙན་འཕྲིན་སློབ་གླིང་གི་འཁྲབ་གཞུང་རྩོམ་པ་པོ་འཇམ་དབྱངས་ཕུན་ཚོགས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ཡོངས་ལ་བཀའ་དྲིན་ཆེ། ལས་རིམ་རྗེས་མ་མཇལ་ཡོང་།